ཨོ་ཡ། ལགས་སོ། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ད་ང་གཉིས་ལེགས་བཤད་བྱིས་པའི་ལེགས་བཤད་ལྗོན་དབང་འདི་དབུ་འཛུགས་ཞུ་ཡིན། ད་ཕལ་ཆེར་ད་ང་གཉིས་སློབ་ཚན་སྔ་མ་དེ་ཚོ་དྲན་གསོ་ཅིག་བྱས་ན། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ང་གཉིས་ཀྱིས་དང་པོ་དང་པོ་ད་ཡི་གེ་གི་སྐོར་དེ་ཚོ་ཆ་ཚང་ཅིག་སྦྱངས། དེའི་གཞུག་གུ་དེ་ལ་ཕྲད་ཀྱི་སྐོར་ལ་སྐད་ཆ་བཤད་དུས་རྣམ་དབྱེ་བརྒྱད་དེ་སྦྱངས་རེད་པ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་སྒྲ། བཞི་པ་སྐུལ་བྱེད། ལྔ་པ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་རྟེན་ནི། བརྒྱད་པ་འབོད་སྒྲ། ཆ་ཚང་སྦྱངས་རེད། དེའི་གཞུག་གུ་དེ་ལ་ཕྲད་གཞན་དབང་ཅན་བཞི་དེ་སྦྱངས་རེད། རྫོགས་ཚིག་ཨ་ནི་ལྷག་བཅས། རྒྱན་སྡུད། འབྱེད་སྡུད་དེ་ཚོ་ཆ་ཚང་སྦྱངས་རེད། དེའི་གཞུག་གུ་དེ་ལ་ཕྲད་རང་དབང་ཅན་དྲུག་དེ་སྦྱངས་ཚར་རེད། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། དགག་སྒྲ། སྤྱི་སྒྲ་ལབ་ནས་ཁ་སང་ཆ་ཚང་ཅིག་སྦྱངས་ཚར་ཡིན། ད་དེ་རིང་ང་ཚོ་འདི་སྒང་ལ་སྣོན་པ་ཅིག་ག་རེ་སྦྱང་ཡ་རེད་ཟེར་ན། ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་ཟེར་ཅིག་ཡོད་རེད། ད་འདི་ང་ཚོ་བེད་སྤྱོད་བྱེད་དུས་ཞིང་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཕར་ལ་མི་ཞིག་འདུག་ལབ་ཀྱི་རེད་པ། མི་ཞིག་འདུག་མི་ཞིག་འདུག་ངས་བག་ལེབ་གཅིག་ཟ་ཡིན་ལབ་ཡ་འདྲ་དེ་འདྲ་ཡོད་ར། དེ་གི་ཞིག་དང་གཅིག་དང་ཞིག་ཟེར་བསྡད་ཡ་དེ་འདྲ་ཡོད། དེ་གས་དེ་ད་ཡི་གེ་བྲིས་དུས་བེད་སྤྱོད་བྱེད་ཡ་རེད། དེ་གས་དེ་ངས་ཁྱེད་རང་ལ་ཅིག་སྟོན་ནས་མར་འགྲེལ་བཤད་ཞུ་གི་ཡིན། རེད་པ། ལགས་སོ། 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 ཡ་དེ་འདུག་ཡ། ལགས་སོ། ད་དེ་རིང་ང་གཉིས་སྦྱང་ཡ་དེ་ལ་ཡ། མིང་ལ་ཡ་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་ཟེར་གྱི་རེད། ད་དེ་ནམ་རྒྱུན་ཡི་གེ་བྲིས་དུས་ལ་བེད་སྤྱོད་ཆེ་ཤོས་རེད། རེད་པ། ཡི་གེ་བྲིས་དུས་བེད་སྤྱོད་ཆེ་ཤོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་སྟོན་པ་བྱས་པ་ལ། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་བ་ག་རེ་བཤད་ད་ད། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག་ག་མཐའ་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག་ས་མཐར་དམིགས་བསལ་ཞེས་མ་གཏོགས། ཤིང་ཞེས་ཤེའོ། ཤིང་ཤིག་ཤེའོ་ཤེ་ན་ཐོབ། འོ་དེ་རེད། ད་མདོར་བསྡུས་ན་ཚིག་ཕྲད་ཞིང་སོགས་ཀྱི་རྣམ་གཞག་དེ་ལ་ཡར་སྟོན་ཡོང་དུས། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག་ཅེས་ནས་ཕྲད་འདི་རེད། ག་མཐའ་བ་དང་ད་དྲག་མཐར། ཅིག་ཅིང་ཅེའོ་ཅེ་ན་ཅིག་ཅེས་ནས་ཡང་ཕྲད་འདི་རེད། ས་མཐའ་དམིགས་བསལ་ཞེས་མ་གཏོགས། ཤིག་ཤིག་ཤེའོ་ཤེ་ན་ཐོབ་ཟེར་དེ། ཚིག་ཕྲད་གཅིག་བྱས་ནས་འོ་དེ་ཡོད་རེད། ད་ཕྲད་མི་འདྲ་བ་ག་ཚོད་ཡོད་རེད་ལབ་ན། ད་གཅིག་བེད་སྤྱོད་བཏང་ཡག་གི་ཅ་ལག་བཟོ་འདྲ་བོ་ཕྲད་དེ་ག་ཚོད་ཡོད་རེད་ཟེར་ན། གཅིག་གཉིས། གསུམ། བཞི། ལྔ། ལྔ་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 བྱས་ནས་ཡོད་རེད། འདི་ལ་ལྔ། འདི་ལ་ལྔ། ད་འདི་ལ་བཞི་ཡོད་རེད། དམིགས་བསལ་བྱས་ནས། འདི་ལ་བཞི་ཡོད་རེད། འོ་དེ་རེད། དེ་གས་དེ་བེད་སྤྱོད་ག་བ་ལ་བཏང་དགོས་རེད་ཟེར་ནས་ལབ་འོང་དུས། ཞིང་ཞེས་ཞེའོ་ཞེ་ན་ཞིག་དེ་ག་བ་ལ་བེད་སྤྱོད་བཏང་ཡོད་རེད་ཟེར་ན། རྗེས་འཇུག་ང་ན་མ། གཅིག་བྱས། ཨ་ནི་ག་འདྲ་དེ་དང་ང་ན་མ། འ་དང་ར་ལ་མཐའ་མེད། འོ་ཡ། འ་དང་ར་ལ་མཐའ་མེད། འོ་དེའི་གཞུག་གུ་དེ་ལ་ཕྲད་ག་རེ་བེད་སྤྱོད་བྱེད་དགོས་རེད་ས། ཞིང་ཞེས་ཞེའོ། ཞེ་ན་ཞིག་འོ་དེ། འོ་དེ་འདིར་ད་ཕྲད་ག་འདི་གི་གཞུག་གུ་བེད་སྤྱོད་བྱེད་ཡ་རེད་ལབ་ཡ་ཅིག་ཡོད་རེད་པ། རྗེས་འཇུག་ག་འདི། རྗེས་འཇུག་གང་གང་གི་རྗེས་སུ་ཕྲད་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན། རྗེས་འཇུག་ག་རེ་ག་རེ་གི་གཞུག་གུ་བེད་སྤྱོད་བྱེད་དགོས་འདུག་ཁྱེད་རང་གསུངས་དང་། འ་དང་ར་ལ། འདི་ང་ན་མ། ང་ན། ད་ག་ཚོད་འདུག་ལྟ་ད། ང་ན་མ་བྱས། འ་བྱས། ར་ལ་མཐའ་མེད་བྱེད་དུས་ཙམ་པ་ལ་བཞི་བྱས་ལྔ་དྲུག་བདུན། རྗེས་འཇུག་བདུན་གྱི་གཞུག་གུ་དེ་ལ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཞིང་ཞེས་ཞེའོ། ཞེ་ན་ཞེ་ན་ཞིག་འོ་དེ་བེད་སྤྱོད་བྱེད་ཀྱི་རེད། དེ་རེད། ད་ག་ད་བ་ད་དྲག་འོ་དེའི་གཞུག་གུ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ས། ཅིང་ཅེས་ཅེའོ། ཅེ་ན་ཅིག་ཅེ་ན་ཅིག་འོ་དེ་བེད་སྤྱོད་བྱེད་ཀྱི་རེད། ད་ས་མཐའ་དམིགས་བསལ་ཞེས་མ་གཏོགས། རྗེས་འཇུག་ས་གི་གཞུག་གུ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ས། ཤིང་ཤིག་ཤེའོ་ཤེ་ན་ཐོབ། ཨོ། ཤིང་ཤིག་ཤེའོ་ཤེ་ན་ཐོབ་རེད། འོ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ད་འདི་བེད་སྤྱོད་བྱེད་སྟངས་འདྲ་པོ་དེ་ཁྱེད་རང་ལ་ཡི་གེ་བྲི་དུས་མ་གཏོགས་ཞེ་དྲག་ཞེ་དྲག་གི་བེད་སྤྱོད་ཡོད་མ་རེད། ཡི་གེ་བྲི་དུས་ག་འདྲས་ག་འདྲས་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན། དང་པོ་དེ་ལ་ཞིང་ཞེ་ཞེའོ་ཞེ་ན་ཞིག་རེད་དོ། འོ་དེ་འདྲའི་འདྲ་ཅིག་ཡིན་ན། ད་དཔེར་ན་ཞིང་ལབ་ཡ་འདྲ་པོ་ཅིག་ཡིན་ན། མཐུད་ཁ་རྒྱག་ཡ་འདྲ་པོ་ཅིག་རེད། དཔེར་ན་ཆ་བཞག་ན། ཨ་ནི་སྦྱངས་ཤིང་སྦྱངས་ཤིང་ཡག་པོ་ཤེས་སོང་། འགྲོ་ཞིང་འགྲོ་ཞིང་སླེབས་སོང་། ཡང་མིན་ན་འགྲོ་ཞིང་འགྲོ་ཞིང་སླེབས་ས་མི་འདུག་ཟ་ཞིང་ཟ་ཞིང་རྒྱགས་པ་ཆགས་སོང་། རེད་བ། ཚིག་གཉིས་མཉམ་དུ་སྦྱོར་མེད། ཨ་ནི་ག་རེ་ཟེར་རེད། སྦྱར་ཡས་དེ་འདྲ་ཡོད་ར། འོ་དེ་འདྲས་ལ་བེད་སྤྱོད་བྱེད་ཀྱི་རེད། ཞིང་དེ། ཅིག་བེད་སྤྱོད་བྱེད་སོང་། ད་དེའི་གཞུག་གུ་དེ་ལ་ཞ་འགྲེང་བུ་ཞེ་ས་ཞེས་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་ན། ཁོ་གིས་དེ་འདྲས་ལབ་སོང་ཟེར་ལབ་ནས། ད་ལྟ་དེ། དཔེར་ན། པཱ་ལགས་ཀྱིས་ཤོག་ལབ་སོང་ཟེར་ལབ་ཡ་བརྗོད་ར། ངས་ཞེས་ལབ་སོང་། འོ་དེ་འདྲའི་ལབ་དུས་ཞེས་ཟེར་དེ་དེ་ལ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་འགྲོ་ཞེས་རྒྱབ་ནས་བསྐུལ་ཡང་ཕན་པ་མེད་ཟེར་འགྲོ། ད་ཞེ་ཞེ་ན་དང་ཞེའོ་གཉིས་དེ་ག་ལབ་དགོས་རེད་ཟེར་ན། ང་ཚོ་ཁ་སྐད་ལ་བེད་སྤྱོད་བྱས་ན། ཨ་འདྲས་ལབ་ན། ཨ་འདྲས་ལབ་ཡ་ཡིན། ཨ་འདྲས་ལབ་ན་ཨ་འདྲས་ལབ་ཡ་ཡིན་ཟེར་ལབ་ར། འདི་གི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། འདི་གི་མིང་ལ་སྨྱུ་གུ་ལབ་ཀྱི་ཡོད་རེད་ཟེར་བརྗོད་ར། འོ་དེ་ལ་ཞེ་ན་ཞེའོ། ཤེ་ན་ཤེའོ། ཅེ་ན་ཅེའོ་ལབ་ཡ་བེད་སྤྱོད་བྱེད་ཀྱི་རེད། དཔེར་ན། གང་དུ་འགྲོ་ཞེ་ན་བོད་དུ་འགྲོ་ཞེའོ་ཟེར་འགྲོ་བེད་སྤྱོད་བྱེད་ཀྱི་རེད། དེ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཞིག་དེ་ག་བ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ལབ་ན། འགྲོ་ཞིག་འགྲོ་ཞིག་མདུན་ནས་མདུན་དུ་འགྲོ་ཞིག་ཟེར་འགྲོ། བོད་པ་ཞིག་དང་རྒྱ་མི་ཞིག་ལྟ་བུ་ཞིག་ཟེར་དེ་བེད་སྤྱོད་བྱེད་ཀྱི་འདུག་འོ་དེ་གས་དེ་ད་ཞིག་གི་བེད་སྤྱོད་བྱེད་སྟངས། ཞེ་ཅི་ཞེའོ་ཞེ་ན་ཞིག་གི་བེད་སྤྱོད་བྱེད་སྟངས་རེད། ད་དེ་གས་དེ་ཡི་གེ་བྲིས་དུས་བེད་སྤྱོད་ཡོད་རེད། ད་དེའི་གཞུག་གུ་དེ་ལ་ཤིང་ཤེ་ཤེའོ་ཤེ་ན་ཤིག་ཟེར་ད། འོ་དེ་རེད། ཤིང་ཤེ་ཤེའོ་ཤེ་ན་ཤིག་ཟེར་དེ་ཡང་ད་ག་རང་རེད། སྦྱངས་ཤིང་སྦྱངས་ཤིང་ཤེས་རྒྱུ་གང་ཡང་མེད་ཟེར་འདུག་ཨ་ནི་ད་འདི་ལ་དམིགས་བསལ་བྱས་ནས་ཞ་འགྲེང་བུ་ཞེ་ས་ཞེས་བེད་སྤྱོད་བྱས་ནས་རྟག་ཏུ་སྦྱོངས་ཞེས་ཕ་མས་བཀའ་སློབ་གནང་སོང་ཟེར། དེ་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་གྱི་ཤེ་ན་དང་ཤེའོ་ཟེར་དེ་ད་གིན་གོང་ལ་ཡོད་པའི་ཞེ་ན་དང་ཞེའོ་གཉིས་གཅིག་པ་རེད། རྗེས་འཇུག་མི་འདྲ་བའི་དབང་གིས་རེད་བ། གང་ཤེས་ཞེ་ན་བོད་ཡིག་ཤེས་ཞེས་ཤེས་ཞེའོ། དེ་ནས་ཤིག་ཟེར་དེ་ག་འདྲ་ཅིག་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། སྦྱོངས་ཤིག་སྦྱོངས་ཤིག་རང་སྐད་སྦྱོངས་ཤིག་ལྟ་བུ་ཟེར་ཡ་འདྲ་བོ། ཡང་མིན་ན་སངས་རྒྱས་ཤིག་ཟེར་ཡ་འདྲ་བོ། དེ་འདྲ་ལ་བེད་སྤྱོད་བྱེད་ཀྱི་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ཅིང་ཅི་ཅེའོ་ཅེ་ན་ཅིག་དེ་བེད་སྤྱོད་བྱེད་ཡོང་དུས། ཅིང་ལབ་ཡོང་དུས་བཤད་ཅིང་བཤད་ཀྱིན་བ་ཆུ་གང་ཡང་མེད་ཟེར་ཡ་འདྲ་བོ། དེ་ནས་བཤད་ཟེར་དུས་ཙམ་པ་ལ་བཤད་ཅེས་གྲོགས་ཀྱིས་ཡང་ཡང་བསྐུལ་སོང་ཟེར་ཡ་འདྲ། ཅེ་ན་དང་ཅེའོ་གཉིས་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ཅི་བཤད་ཅེ་ན་སྙིང་གཏམ་བཤད་ཅེའོ་ཟེར་ཡ་འདྲ། ཅིག་ཟེར་ཡ་འདྲ་བོ་ཅིག་ཡིན་ན་ཤོད་ཅིག་ཟེར་ཡ་འདྲ་བོ། རེད་བ། རེད། ཅིག་གཞན་པ་ཅིག་གིས་བེད་སྤྱོད་ག་བ་འོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་ཀྱི་རེད། འོ་དེ་གས་དེ་ད་ལྟ་ང་ཚོ་ཤིང་ཤེ་ཤེའོ་ཤེ་ན་ཤིག་ཅིང་ཅི་ཅེའོ་ཅེ་ན་ཅིག་མ་རེད། ཤིང་ཤིག་ཤེའོ་ཤེ་ན་དང་ཅིང་ཅི་ཅེའོ་ཅེ་ན་ཞིང་ཤེ་ཤེའོ་ཤེ་ན་ཟེར་དེ་ཡ་དེ་འོ་དེ་གས་དེ་བེད་སྤྱོད་བྱེད་ཀྱི་རེད་ཟེར་བྱས་ནས་འོ་དེ་རེད། ད་དེ་ཡི་གེ་བྲིས་དུས་ལ་བེད་སྤྱོད་ཡོད་རེད། འོ་དེ་རེད། ད་དེའི་སྒང་ལ་སྣོན་པའི་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། འདི་ཁྱེད་རང་ལ་ཕལ་ཆེར་སྣོན་པའི་རྒྱག་དགོས་ཅིག་རེད། དེ་ཨ། དེ། ངས་འདི་ཕར་འཁྱེར་ནས་མར་འགྲེལ་བཤད་ཞུས་བཞག་ན། ད་འདིའི་སྒང་ལ། དགོངས་དག་འོ་དེ་ད་ལྟ་འདི་ཁྱེད་རང་རོབ་རོབ་ཅིག་མཁྱེན་ན་འགྲིག་གི་ཡོད་རེད། ཞེ་པོ་ཞེ་པོ་ཅིག་གི་ད་ལྟ་སྤྱོད་འཇུག་སྐབས་ལ་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་རེད། འོ་ཡ། འོན་ཀྱང་ཁ་ཅིག་ལྷན་ཅིག་སོགས་མིང་གི་ཆ་དང་མ་ནོར་བཅས་ཟེར་གྱི་ཚིག་གཅིག་ཡོད་རེད། ད་དེ་ངས་ཁྱེད་རང་ལ་བེད་སྤྱོད་མདོར་བསྡུས་ཅིག་ཞུས་ན། ཁ་ཅིག་ལབ་ན་ག་ལབ་དགོས་རེད་ཟེར་ན་མི་ཁ་ཤས་ལབ་དགོས་རེད། ག་རེ་ཟེར་སོང་། ཁ་ཅིག་ལབ་ན། མི་ཁ་ཤས། མི་ཁ་ཤས། ཨ་ནི་ག་རེ་ཟེར་དགོས་རེད། ལྷན་ཅིག་ལབ་ན་ག་ལབ་དགོས་རེད་ཟེར་ན། མཉམ་དུ་ལབ་དགོས་རེད། ཨོ་ཁེ། ལྷན་ཅིག་ཟེར་ན་མཉམ་དུ། འོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་མིང་གི་ཆ་དང་མ་ནོར་བཅས་ལབ་འོང་དུས་དངོས་གནས་བྱས་ན། ལྷན་ཅིག་ཟེར་བསྡད་ཡག་གི་གཅིག་དེ་དང་སྒང་ལ་ཅིང་ཅི་ཅེའོ་ཅེ་ན་ཅིག་ཟེར་ཡག་གི་གཅིག་དེ་ཁ་ཁ་རེད། ཁ་ཁ་རེད། ཁ་ཅིག་ལབ་ན་ག་ལབ་དགོས་རེད་ཟེར། མི་ཁ་ཤས། མི་ཁ་ཤས། ལྷན་ཅིག་ལབ་ན་མཉམ་དུ། ར། ཁྱེད་རང་དང་ལྷན་ཅིག་ཏུ་སུ་ཡོད་ཟེར། ང་དང་ལྷན་ཅིག་ཏུ་ངའི་པཱ་ལགས་ཨ་མ་ལགས་ཡོད་ཟེར། འོ་དེ་འདྲའི་བེད་སྤྱོད་ཅིག་རེད། དེ་གཅིག་རེད། ད་དེའི་གཞུག་གུ་དེ་ལ་རྐྱང་པ་ཕུད་ལ་འ་མཐའ་དགོས། གུ་གེ་བཙན་འདོགས་ཅན་ལ་སྤངས་ལབ་ར། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་རྐྱང་པ་ཕུད་ལ་ཟེར་དུས་ཙམ་པ་ལ། མའོ་ད། འདི་ཀློག་ན་ག་འདྲས་སེ་ཀློག་ས་རེད་ཁྱོད། མའོ་ད། འདི་གཅིག་པོ། ད། འདི་གཅིག་པོ་ཀློག་འོང་དུས་ཙམ་པ་ལ། ཨ་ནི། འདི་ཀློག་ན། ད། ཡ། ཨ་ནི་འདི་ཀློག་ན། མད། མ་ད་མེ་མད་རེད་བ། ད་དེ་འདྲས་སླེབས་འོང་དུས་ཙམ་པ་ལ་ད་དེ་ལ་རྗེས་འཇུག་འདི་སླེབས་ན། ད། ད་ཆགས་འགྲོ་གི་འདུག་འདི་མེད་ན། མད། མད་ཆགས་འགྲོ་གི་འདུག་འོ་དེ་རེད། དེ་འདྲ་ཡིན་དུས་རྐྱང་པ་ཕུད་ལ་འ་མཐའ་དགོས་ཟེར་ལབ་ན། ཚིག་རྐྱང་པ་དེ་འདྲ་སླེབས་སོང་ན། རེད་བ། འོ་ནི་ཨ་ནི་ཡིན་གཅིག་མིན་གཅིག་གི་འདི་དགོས་རེད། ག་རེ་ཟ། ཨ་ནི་རྗེས་འཇུག་དགོས་རེད། རྗེས་འཇུག་མེད་ན་མའོ་ད་འ་མཐའ་མ་ཆགས་ནས་མ་དང་མད་ཆགས་འགྲོ་གི་འདུག་ད་ངས་ཁྱེད་རང་དཔེ་བརྗོད་གཞན་པ་ཅིག་ལབ་པ། དཔེར་ན་ཆ་བཞག་ན། ཡ། འདི། འའོ་ད་གི་གུ་འདི་ར། ཨོ་རེད། འདི། འདི་རེད་དོ། ད་འདི་ལ་ཨ་ནི་འ་ཡོད་ན། འ་མེད་ན་ག་ཆགས་ཀྱི་འདུག་ཁ་ཆེ་འདི་ད་འདི། འའོ་ད་གི་གུ་འདི། འ་ཡོད་ན་ཡང་། འདི། འདི་ཅེས་པ་ཆགས་ཀྱི་འདུག་ག་ཅི་ལབ་ན་ཁོ་ལ་གི་གུ་ཡོད་ར། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་སོང་ན་ཁོ་ལ་འ་བྲིས་ན་ཡང་འདྲ་འ་མ་བྲིས་ན་ཡང་འདྲ་དོན་དག་གཅིག་པ་སྟོན་གྱི་རེད། ད་འདི་འདྲ་བོ་ཅིག་ལ་ཆ་མཚོན་ན་ཨ་ནི་འ་བྲིས་ན་ག་རེ་ཆགས་ཀྱི་འདུག་ཨོ་ད། འ་མེད་མཁན་ཆགས་ན། མེད། མེད་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་རྐྱང་པ་ཕུད་ལ་འ་མཐའ་དགོས། རྐྱང་པ་དེ་འདྲ་སླེབས་སོང་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལབ་ཡ་འདྲ་བོ། ཡ་བཏགས་ར་བཏགས་ལ་བཏགས་ལབ་ཡ་འདྲ་བོ། ཨ་ནི་ར་མགོ་ལ་མགོ་ས་མགོ་དེ་འདྲ་མེད་མཁན་ཆགས་སོང་ན་ཡིན་གཅིག་མིན་གཅིག་འ་བྲིས་དགོས་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་པ། ར་མགོ་ལ་མགོ་ས་མགོ་ཡོད་པ། ཨ་འདྲ་ཡོད་སོང་ན་ཨ་ནི་ཡིན་གཅིག་མིན་གཅིག་འ་དེ་བྲིས་དགོས་མ་རེད། དེ་བྲིས་དགོས་མི་འདུག་ཨོ་དེ། རྐྱང་པ་ཕུད་ལ་འ་མཐའ་དགོས་ཟེར། དགོངས་དག་རྐྱང་པ་ཕུད་ལ་འ་མཐའ་དགོས་རེད་བ། ད་གུ་གེ་བཙན་འདོགས་ཅན་ལ་སྤངས་ལབ་དུས་ཙམ་པ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་བསྡད་མཁན་འདྲ་བོ། ར་མགོ་ལ་མགོ་ས་མགོ་ཡོད་བསྡད་ཡ་འདྲ་བོ། ཡ་བཏགས་ར་བཏགས་ལ་བཏགས་ཡོད་བསྡད་པའི་བཟོ་འདྲ་བོ་དེ་འདྲས་དེ་ལ། ཨ་ནི་གང་ཡང་དགོས་མ་རེད། ད་ངས་ཡང་བསྐྱར་དཔེ་མཚོན་གཅིག་བཤད་ག་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ཡ་འདི་ག་རེ་ཆགས་སོང་། མག་མག་ཆགས་སོང་། ཡ་འདི་ག་རེ་ཆགས་སོང་། མགོ། མགོ་ཆགས་སོང་། འདི་ག་རེ་ཆགས་སོང་། མགོ། མགོ་རང་འཇགས་ཆགས་སོང་། ད་མའོ་ག་ན་རོ་མགོ་ལབ་ཡ་དེ་ལ་འ་ཡོད་ན་འདྲ། འ་མེད་ན་ཡང་འདྲ། དོན་དག་གཅིག་པ་སྟོན་གྱི་འདུག་འདི་ཡིན་ཙང་འ་བྲིས་དགོས་མ་རེད། ད་ཨ་ནི་མའོ་འདི་ག་འདྲ་ཆགས་སོང་། འག་འག་ཆགས་འདུག་དེ་ལ་འ་བྲིས་དགོས་འདུག་འ་མ་བྲིས་ན་ག་རེ་ཆགས་འགྲོ་གི་འདུག་མག་མག་ཆགས་འགྲོ་གི་འདུག་སོ། དེ་རེད་ད་དཔེ་འོ་འདུག་ཀྱང་། དེ་འདྲ་ཡིན་ཙང་རྐྱང་པ་ཕུད་ལ་འ་མཐའ་དགོས། རྐྱང་པ་ཡིན་ན་འ་མཐའ་དགོས་རེད། འ་མཐའ་མེད་ན་མ་ག་མག་ཆགས་འགྲོ་གི་རེད། གུ་གེ་བཙན་འདོགས་ཅན་ལ་སྤངས་ལབ་དུས་ཙམ་པ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་པ་འདྲ་བོ། ར་མགོ་ལ་མགོ་ས་མགོ་ཡོད་པ་འདྲ་བོ། ཡ་བཏགས་ར་བཏགས་ལ་བཏགས་དེ་འདྲ་ཡོད་སོང་ན་ཨ་ནི་ཡིན་གཅིག་མིན་གཅིག་འ་བྲིས་དགོས་མ་རེད། ཁོ་འཁྲུག་ཡ་ཡོད་མ་རེད། There is no confusion. དེ་ལ་ཀོན་ཕིའུ་ཞན་ཡོད་མ་རེད། འོ་དེ་རེད། རྐྱང་པ་ཕུད་ལ་འ་མཐའ་དགོས། གུ་གེ་བཙན་འདོགས་ཅན་ལ་སྤངས། འོ་དེ་ལ་རེད། ད་དེའི་ཐོག་ནས་ང་གཉིས་ཀྱིས་ལེགས་བཤད་ལྗོན་དབང་གི་དུམ་བུ་འདྲ་བོ་གཅིག་ཚར་གི་ཡོད་རེད། ད་དེ་ལས་སླ་པོ་རེད། དེ་འདྲའི་གཅིག་གིས་འགྲིག་གི་ཡོད་རེད་བསམ་གི་འདུག་མ་རེད། ལགས་སོ་ཡང་། ལགས་སོ།